Hello, Hunters Delight. Welcome back to my channel. ར། ཨ་ནི་དེ་རིང་གི་བི་ལོག་དེ་ག་རེ་གི་ཡིན་ལབ་ན། དེ་རིང་གི་བི་ལོག་དེ་ག་རེ་གི་ཡིན་ལབ་ན། ད་ང་ད་ལྟ་བ་ཛར་འགྲོ་དགོས་ཐུག་སོང་ར། ལས་ཀ་གི་ར། ཨ་ནི་འོ་དེ་བཞིན་བ་ཛར་ད་མགྱོགས་པོ་མགྱོགས་པོ་ར། བ་ཛར་འགྲོ། ཨ་ནི་ང་དེ་འགའ་ཞིག་གི་བ་ཛར་དེ་ག་ཅིག་འགྲོ་དགོས་ལབ་ན། འགའ་ཞིག་གི་ཅ་ལག་དེ་ཚོ་བསྐུར་དགོས་འདུག་ཤོ། ཕྱུ་པ་དེ་ཚོ་ར། འོན་ཇུ་དེ་ཚོ་མེད། ཨ་ནི་ཁོང་ཚོ་སློབ་གྲྭ་ལ་པྲོ་གྲམ་འགྲོ་དགོས་འདུག་ཨ་ར། ཕྱུ་པ་འོན་ཇུ་རོགས་བྱས། ཨ་ནི་དེ་ནས། ཨ་ལ། ཉི་མ་ཟ་ཡ་པེ་ཤ་ཞིག་བཏང་བཞག་ར། ཨང་དེ་ནས་ཕྱིན། ཨོ་ཡ་ད་ང་འགྲོ་གི་ཡིན་ར། ཨུ། ཚད་པ། ད་ཚད་པ་འགྲོ་ཞིག་འདུག་ག་རེ་འོ་ན་ཧང་མ་སོང་མེད། ཨོ་ཡ་ད་ང་དེ་ནས་ནང་ནས་ཐོན་ཡིན་ཟེར་ར། ཨ་ནི་ངས་སྟོན་གི་ཆོ། ཕྱི་ལོགས་ཆར་པ་རྒྱག་དེ་མེད། ཆར་པ་རྒྱག་དེ་ཞོགས་ཀས་ནས་ཆར་པ་རྒྱག་དེ་ད་མེད། གནམ་གཤིས་དེ་འདྲ་འགྲོ་འདུག་མེད། སྟོན་གི་ཆོ། ད་ང་དེ་ནས་འགྲོ་གི། མི་འདུག་པ་ནི་ཁྱི་ན་མ་ཤི་མེད། ཆར་པ་དཔེ་ནན་པ། ཆར་པ་དཔེ་རྒྱག་དེ་ཡོད་དོ་ར། རེད་འདིར་ད་ཆར་པ་རྒྱག་དེ་མེད། ད་ཆར་པ་རྒྱག་དེ། གནམ་གཤིས་དེ་འདྲ་རེད། ད་ཆར་པ་རྒྱག་དེ་མེད། ཨ་ཡ་ད་མགྱོགས་པོ་མགྱོགས་པོ་འགྲོ་གི། སྟོན་གི་ཆོ་ར། མོ་ཊ་བཀག་པ་ཡང་མོ་ཊ་ར་ཡང་། ཨ་ཡ་ད་ང་དེ་ཨེམ་ཆི་མ་ཀི་ལེ་ཟ་སོང་ར། ཨ་ནི་ཁྱེད་ཀྱི་ཆུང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 ་གི་ཁ་ལག་དང་རྒྱུག་ཤད་ཉོ་གི་འདུག་ང་ཁ་སང་ནས་རྒྱུག་ཤད་ཉོ་གི་ཉོ་གི་ལ་དྲན་པ་བརྗེད་དེ་མེད། ད་ད་རིང་རྒྱུག་ཤད་ཅིག་དང་ཨ་ནི་མོ་ཁོ་ལ་ཁ་ལག་ཅིག་ཉོ་གི་འདུག་ཤ། ངས་སྟོན་འོང་དེ་རེད། ཨ་ན་རག་གི་མེད། ཨེ་ཏིས་ཀོ་ནི་དུ་དེ་བན་ཅི་ན་མ་ཤ། དེ་ཀུ་ན་ནི་དུ་ཤོང་ས་མ་མེད། ཨ་ན་རག་གི་ཁ་ལག་ཁྱི་ཁ་ལག་ཁྱི་གི། ཚང་མ་དེ་རང་རེད། ཀུ་ཀུ་ཀོ། ཁ་ལག་དེ་འདྲས་འདུག་ཤར་མེད། འོན་ཀྱང་ཡོད་ར་བ་དེ་ནས་ན། རམ་རེ་ཡོད་ཡོད། ང་ཚོ་རང་ཉིད་ཀྱི་ཤ་མི་དང་ནའོ། ད་ང་ཉོ་ས་ཡིན་ར། ཨ་ནི་ད་ང་དེ་ག་ལ་གི་རེད། འགའ་ཞིག་གིས་ས་ལ་ཕོན་ཅིག་བྱེད་དགོས་འདུག་ཨེམ་ཆི་མག་ལ་ཐུག་ན་དེ་རང་ལ་དྲིས་བཞག་ན་ལས་སླ་པོ་དང་ཤེས་མེད་ན་ང་མ་འགྲོ་ལ་ལ་པ་ས་ཡང་། ཨ་ཐེང་གི་ཆོས་ད་ཕོན་ཅིག་བྱེད་ཀྱི་ཆར་པ་གནམ་གཤིས་གང་ཡིན། ཨ་ཡོ་ང་ས་ལ་ཕོན་བྱེད་ཡིན་པ་ར། ས་ལ་ཕོན་བྱེད་འདུག་ག་ལ་ནི་ད་རིང་དང་པོ་ཡིན་ཆུག་འགའ་ཞིག་ཕོན་མི་འདུག་ག་ལ་སར་ད་རིང་མ་འདྲི་ལི་གི་རེད་ལ་ས་ར། ཨ་ནི་ཅ་ལག་དེ་བཞག་རོགས་གྱིས། ཅ་ལག་སར་ལག་པ་ལ་བཏང་བཞག་ག་བསམ་ས་ར། ཨ་ནི། ད་ལྟ་སར་ལ་ཕོན་བྱས་མ་ཨེམ་ཆི་མག་རང་ཐུག་ན་ལ། སར་ཐོན་རང་མི་འདུག་ཤག་ནང་ལ་རང་འདུག་ཤག་མེད། ད་རིང་ཐོན་ཐུབ་མ་སོང་ས་ར། ཨ་ནི་ད་སང་ཉིན་ཐོན་གི་ཡིན་ས། ཨ་ནི་འོ་དེ་བཞིན་ད་ང་སྟབས་ཡང་རེད། ཅ་ལག་གཅིག་ག་ལ་ན་ཅ་ལག་བཞག་ས་ཡོད་ར། རྟག་པར་མ་ལ་ལ་བ་ས་ཀ་ནས་ཨང་ཀ་ཅ་ལག་བཞག་བཞག་གོ་ར། ཨ་ནི་སྟབས་ཡང་ད་ང་འདི་ནས་མར་འགྲོ། ཨ་ནི་ཅ་ལག་བཞག་བཞག་གི་སང་ཉིན་སར་སླེབས་ཀྱི་ར། ཨ་ནི་ཅ་ལག་ཞོ་ཏོ་ལ་ཁྱེར་འགྲོ་གི་ར། འགའ་ཞིག་གི་ཕྱུ་པ་དེ། ཧོ་དེ་འདྲ་བྱས་མེད། ད་ང་འགྲོ་གི་མ། ཨ་ནི་ཅ་ལག་དེ་བཞག་ཨ་ནི་མགྱོགས་མགྱོགས་ནང་ལོག་གི་ཡིན། ནང་གི་ལྡེ་མིག་ཁྱེར་དྲན་པ་བརྗེད་ཤག་ཡང་ཨ་མ་ནང་ལ་ཡོད་རེད། ཨ་ཕ་ཡང་ཨ་མ་ད་རིང་ནད་པ་ལྟ་ག་འགྲོ་གི་ཡོད་ལ་ས་ར། ནང་གི་ལྡེ་མིག་ཁྱེར་དྲན་པ་བརྗེད། ཨ་མ་ཐོན་རོགས་འདུག་ཧ་ར། འོ་དེ་བཞིན་ད་ང་མགྱོགས་པོ་མགྱོགས་པོ་ཡར་ལོག་གི་ཡིན། ཅ་ལག་བཞག་ནས། འོ་ཡ་ཐོན་གི་ཆུ། ཆམ་ན་བ་ནི་ག་རེ་ཁྱབ་མེད། ཆར་པ་མཚམས་མཚམས་མཚམས་རྒྱག་བསྡད་འདུག་མེད། ཆར་པ་རྒྱག་བསྡད་འདུག་ཆམ་ན་བ་ནི་མི་འདུག་ཤག་ཨ་ནི་དེ་ནས་ཉོབ་ཆ་འདི་ནི་གང་མེད། མེན་འགའ་ཞིག་གི་ལས་ཀ་བྱེད་ནི་རང་ལས་ཡིན་པ། ཁོ་ཡང་ཏག་ཏག་མ་སྐྱེས་ན་ཡང་འགྲིག་མ་ར་སྙིང་རྗེ་ཁོ། སློབ་གྲྭ་ལ་པྲོ་གྲམ་མི་འདུག་ཡོང་གི་ར་གྱོང་གོ་ར། འོ་དེ་བཞིན། འོ་ཡ་ཐོན་གི་ཆུ་ད་དེ་ནས་མ་འགྲོ་གི། ག་རེ་ག་ཆགས་ཀྱི་འདུག་ར། ཨོ་ཡ་ད་ང་དེ་ལལ་བ་ཛར་སླེབས་སོང་ཟེར། ཆར་པ་དེ་ཆེ་ཆར་པ་ཆེ་ཟེར་ཡག་པོ་ཆགས་སོང་མེད། ཤེས་མེད་ནི་དུ་ཁྱི་དེ་དཀའ་ལས་ཁག་པོ་འདུག་ཉོས་པས། नमस्ते बुर्गी अङ्कल। अङ्कल, त्यो नानीको सामान छ कि सर भोलि आउँछु, आज आउनु सकेन भन्दै थियो कि, अनि यहाँ राखिराखिदिनु भन्दै थियो नि। पैसा चाहिँ हातमा दिइराखौँ भनेको। स्कुलमा प्रोग्राम रहेछ कि। यो स्कुलमा त त्यही हो, यो पठाउनु नानी 11 साल त्यहाँ पढेको नि, छोरी। अँ, छोरी? कन्या अङ्कलको छोरा पनि पढ्थ्यो भन्दै थियो सरले। छोरा पनि पढेको। छोरा त, छोरा पढेर त्यहाँदेखि मेरो छोरी सानोमा एलकेजीदेखि नै लागेको। ए, सरकोमा थियो? अँ, सरकोमा। ए। सरकोमा चाहिँ छोरा थियो। ए, ल। मेरो चाहिँ छोरी चाहिँ माथि? छोरी चाहिँ मेरो उसको आगे रेन्डुककोमा। राम्रो छ, कसो, होस्टेल राम्रो छ है? सबै ठिकै छ। कतिसम्म पढ्यो? ऊ लास्ट 11, 10, 11सम्म। 10, 11सम्म। ए, लस् त। यो दुई नानीलाई। ल, याद गराइदिनु भन्नु। ए, लस्, लस्। किन पनि अरू पनि बस्छ। ए, लस्, लस्। थोरै छ भनेर भन्नुहोस्। ए, लस्, लस् सर। हुन्छ, ल, हुन्छ। अस्ति पैसा छ भने मलाई भन्नु, बिर्सेछु त्यहाँ। हुन्छ, लस् हो। Thank you. ཨོ་ཡ། ད་ང་ཅ་ལག་སྐྱེལ་ས་ཡིན། ད་ལས་ཀ་ཚར། སྨན་ལས་ཀ་འོ་དེ་རང་ཡིན་པ་རེད། འོ་དེ་བཞིན་ལས་ཡིན་པ། ད་ལས་ཀ་ཚར། ད་ཐེངས་ཀྱི་ཆོག་པ་ནི་བྱས་ཟིན་པས། ཨ་ཡོ། ཨ་ཡ། ད་ཐེངས་ཀྱི་ཆོག་དེ་ནས་གནམ་གཤིས་ཡག་པོ་བྱས་ས་ཡང་། དེ་ཧེ་པན་ཅིག་ཉོ་ག་བསམ་ས་ར། ནང་དེ་དུ་གྱོན། དགོང་དག་ཉལ་དུ་ནང་དེ་ཡ་མིན་ས། ད་དགོང་དག་ཉལ་དུ་གྱོན་ཡ་མེད། यो क्वालिटीमा नभएको, यस्तो खालको क्वालिटीमा रहेछ नि एउटा। अँ, अँ। འདི་ག་འདྲ་འདུག་ཨེ། དགོང་དག་ཉལ་དུ་གྱོན་ཡ་མེད། བདེ་པོ་འདུག་ཨ་ར། འདི་ཚོ་འདི་ཆེན་པོ་རིང་པོ་རོ་འདུག་ཤ་མེད། འདི་ཅིག་ཁྱི་གི། सिंगल कोई लेता नहीं है। ཆུང་དྲགས་ཡོད་རོ། དེ་ནི་ཡིན་གྱི་མ་རེད་ཤག་མེད། རྫ་ལ་སྐྱོན་ཡང་འདྲ་རེད་ཤག་མེད། यस्तोमा अझै पाइदिनु हुन्थ्यो नि। हजुर। ལགས་སོ། ས་ཤིན་ཤིན་ཅིན་འདུག་ཤེས་མེད། རྫ་ཡ་གྱོན་ཡ་འགྲོ་མེད། གཅིག་གཅིག་པུ་ར་ཅིག་ཆེན་པོ་འགྲོ་ཅིག་མེད། དམའ་བོ་འགྲོ་དེ་ཁྱེད་ཡིན་པ། དགོང་དག་ཉལ་དུ་གྱོན། ང་ལ་ཡོད་ཡོད་ཀྱི་ཚང་མ་རེད་ནི་མེད། ཨི་ཁམ་བེ་ཡི་དོ་རྒྱུག་གོ། འོང་དུ་བྱས་ད། གཅིག་ཁྱེད་ཡིན་པ། སྒོར་མོ་100་དང་ནང་དེ་དུ་དགོང་དག་ཉལ་དུ་གྱོན་ཁེ་པོ་ར། བདེ་པོ་པོ་ནི་ཡོད་མེད། ཨོ་ཡ། ད་དེ་ནས་ཡང་དྲ་ལ་འཛག་པི་ཡི་འདི་གང་འཛག་ཡ་དེ་མེད། ཨོ་ཡ། སྟོན་གྱི་ཆོག་ད། འདི་ས་བོན་ལས་ར་མེན་འདི། མེན་འདི་གཅིག་ཉོས་མེད་བྱོས་ཡ། ང་རང་དགའ་བོ་ཡོད་མེད་མེན་འདི། འདི་ནས། སྒོར་མོ་10་འདུག་སྒོར་མོ་10་མེད། ཧོན་ཙི། भैया, यो ग्रिन कलर मेहंदी कति हो? 10रुपियाँ हो। कौन? वो वाला। ཧེ་མེན་འདི་གཅིག་ཉོས་ཡིན་པ། ས་བོན་སི་ཊར་ཆགས་སར་མེད། ཉི་མ་ནས་མེན་འདི་འགྲོ་བྱས་པའི་དགའ་བོ་དེ་ར། ད་འདི་ཕྱིན་མེན་འདི་མཐོང་ས་ར། ད་ནང་འགྲོ། ཏི་ཙི་སྟོང་པ་ལ་མེན་འདི་བྱོས། ཞུ་ཅིག་ཆུ་ད་ཤིག་མེད་ད་ཡིན་ན་ཅིག་མེད་གེ་ད། ཨ་ཡོ་རི་མོ་བྲིས་ད་ར་མ་རེད། ཅིག་བྱོས་ཡིན་པ། འདི་འདྲ་བྱིན་མེད། ཨ་ནི། མེན་འདི་པ་ཉོས། སྒོར་མོ་10་འདུག་ངས་ད་ཞུ་སྒོར་མོ་30་40་འདྲ་ལབ་ཡོད་བསམ་སོང་། 50་རེད་མ། སྒོར་མོ་10་རེད་མེད། སྒོར་མོ་10་ད་ཏག་ཏག་ར། ད་དེ་ནས་ཡང་འགྲོ་གི་ཡིན། ཨ་ནི་ལ་ཌུ། རྫ་ཡ་ལ་ཌུ་དགའ་བོ་དཔེ་བྱེད་ཀྱི་རེད། ལ་ཌུ་གཅིག་ཉོ། ས་མོ་ས་གཅིག་ཉོ་ནས་ཁྱེར་འགྲོ་གི་ནང་ལ་ཟ་ཡ། ཧ་ཡོ། ཧ་ཅང་གི་ཆུ། ཧམ་ཅི་མག་ལེས་ཡང་། འབྲས་སུད་ལ་ས་མོ་ས་ཉོ་བ་འགྲོ། ཁ་ཆེ་འབྲས་སུད་ལ་ས་མོ་ས་ཉོ་ན། ཞིམ་པོ་ཡོད་རེད། ཞིམ་པོ་ད་ཞིམ་པོ་ཡོད་རེད། ས་མོ་ས་ཚང་མ་ཞིམ་པོ་ཡོད་རེད་ཀྱི་ནས། ཁོང་ཚོ་གི་ཌ་རའི་མེད། སྣུམ་ཞེ་དྲག་མེད་རྒྱུ། ཌ་རའི་ས་མོ་ས་འདྲ་ཡོང་གི། ཌ་རའི་མིན་ད། ཁ་ཤས་བཟོ་ས་རྒྱུ་དེ་ཡང་ཚ་བོ་བྱེད་ཡ་བྱེད་ནས་ཡང་སྣུམ་ལ་སྣུམ་བུ་ལུ་ཡང་ཚ་བོ་བྱེད་ནས་མར་བཏོན་གི་འདུག་སྣུམ་རྒྱག་ཆ་འགྲོ་ཆགས་གི་འདུག་འོ་དེ་རང་མ། ཌ་རའི་སུད་ལ་མེད། ས་མོ་ས་ཁོང་ཚོ་ཨོ་བན་ལ་བཏབ་ཚ་བོ་བྱེད་དེ་མ་ཅིག་བཟོས་ས་ན། ནང་ལོགས་ཨ་ལུ་དེ་ཚོ་ཡོད་མེད། ཞིམ་པོ་ཡོད་རེད་མེད། གང་ཕྱིན་ན་ང་འབྲས་སུད་འགྲོ་ཡ། འབྲས་སུད་ནས་རང་ས་མོ་ས་ཅིག་ཨ་ལུ་ཅིག་ཨ་ལུ་བ་རེད། ལ་ཌུ་ཅིག་ཉོ་ག་བསམ་ས་ར། ཆ་བ་མ་རྒྱ་ར་ཁྱེའུ་ར་ནི་དུ་ཁྱེ་མེད་ན་མེད། ཤེས་མེད་ནི་དུ་ཁྱེ་ཡོད་ན་ག་འདྲ་དཀའ་ལས་དུ་ནི་དུ་ཁྱེ། དེ་ག་ལ་བློག་བཟོ་མཁན་ལ་འཇོན་དཀའ་ལས་མེད། ཨོ་ཡ་ད་དེ། भैया, लड्डु दिनु नि, लड्डु। प्याक गरिदिनु, लड्डु दुईवटा हो। घूम के ना। दो पिस बच्चा को देना है ना। जुलाबी पनि हालिदिनुहोस् ल। एक जुलाबी ཅིག་ག་ཁྱེར་ན་ཞེ་མེ་ཧོ་དུ་ར་ཙ་ཡ་ས་ཡ་ཙ་ཡ་དེ་ན་གའུ་ཅིག་ལ་ཌུ་ཇུ་ལ་བི་དེ་ཚོ་ནས། ཡོ་ད་ཁྱེར་ད། ཨོ་ཡ་ད། ད་ཚེ་ཌའི་རེཀ་ནང་འགྲོ་ཡ། སམ་བུ་ས་ཁྱེར་ཇི་ལ་བི་ཅིག་ཁྱེར་ལ་ལ་ཌུ་གཉིས་ཁྱེར་ཡིན་པ། ཨ་ནི། ད་འགྲོ་གི་ཡོད། ཌའི་རེཀ་ནང་ར་ནང་ལེན་ཁྱོང་། ད་ལྟ་ཊའིམ་འདུག་ད་དུས་ཚོད་པུ་ར་འདུག་ཟ་ག་ཟ་ཡ་ལས། ཁ་ཅིག་ང་ཞོགས་ཀས་ཐོན་ཡིན་པ། ད་ནང་འགྲོ་ཨ་ནི་ཁ་ལག་པ་ནི་བཟོ་དགོས་ང་མེད་ཞོགས་ཀས་ཁ་ལག་མ་བཟོ་ལེན་ཡིན་པ། ཡར་འགྲོ་ཨ་ནི་ཅི་ཀན་ཅིག་ཉོ། ད་རིང་ཁ་ལག་ཅིག་བཟོ་བཞག་གི་ཅི་ཀན། ཨོ་ཡ་ནི་ངས་སྟོན་གི་ཆོག་ད། ཨོ་ཁེ་ད་ང་རེ། ད་ནི་ཨ་མ་བུ་མོ་ཁ་ལག་བཟོ་གི་མེད་ད། ཨེ་ན་རང་ཟ་རོལ་ཧའོ་སི་ལ་རེད་མེད། ཨེ་ན་ར་རེད་མེད། ཞིམ་པོ་དཔེ་རག་གི་ད་དེ། ད་ཡར་འགྲོ་གི་ཡོད། ཨ་ཡོ་ད་ད་རིང་ཁ་ལག་བཟོ་གི་མེད། ང་ཚོ་ནི་དེ་འདྲ་རང་ཟ། ད་རིང་ང་ཁ་ལག་བཟོ་གི་མེད། སེམས་ན་ཁ་ལག་ཅི་ག་ཉོན་བཟོ་བ་བསམ་ས་ར་བཟོ་གི་མེད། དགོང་དག་ད་བཟོ་བ་ར་ཡང་། ཨ་ནི་དགོང་དག་ཡིན་ནའི་འགྲིག་འགྲོ་དང་ང་ཚོ་ནི་ཕྱུག་པོ་ཡིན་ན་ད་ཁ་ལག་ག་འདྲ་ཡིན་ནའི་འགྲིག་འགྲོ་དང་ཨ་མ་བུ་མོ་མེད། ཞེ་དྲག་མང་པོ་བཟོ་གི་མ་ཉུང་ཉུང་ཞིག་བཟོས་ན་དང་འགྲོ། ད་རེས་ཉིན་གུང་ཁ་ལག་དེ་འདྲ་རང་། ཝེཇ་མོ་མོ་ཁྱེར། ཆིས་རོལ་ཁྱེར། སམ་བུ་ས་ཁྱེར། པར་ཊི་བཏང་ངེ་ཡིན་ལན། ཨོ་ཡ། ཐེང་ཀིའུ་ཆུ། ད་འདོད་ཚར་མི་འདུག་མེད། འགྲོ་འགྲོ་འགྲོ་དེར་སླེབས་སོང་མེད། ཨ་ཡོ། ཕྱི་ལོགས་ཐོན་མཁན་ཐོན་གྱི་མི་འདུག་ནང་ལོགས་འཛུལ་མཁན་འཛུལ་བཅུག་གི་མི་འདུག་མེད། ཨ་ཡོ་གང་ཡིན། འདྲ་ཆེན་སྒུག་བསྡད་ཡོད་ད་ང་ཚོ། ག་རེ་མང་དྲགས། ད་ནང་སླེབས་ས་སོང་ར། ཨ་ནི་ཨ་མ་སྒོ་རྒྱག་འགྲོ་ས་དུ་མེད། ད་ང་དེ་དེ་མི་ནང་གི་རྡོ་ཁན་བ་ལ་བཞག་ད་ར་འོ་དེ་ལེན་ག་འགྲོ་དེ་ཡོད། ཨ་མ་ཅ་པི་ར་ཡོད་དེ། ཨ་མ་ང་ཚོ་འགྲོ་ས་དུ་མེད་མི་ནད་པ་ད་ག་ཨ་ནི་ཨ་མ་ཕོན་ལས་ས་ར་འདི་མི་ངས་བསྡད་བཞག་ཡོད་ད་ས་ཁ་ལ་རེད། ནང་གི་རྡོ་ཁན་བ་ལ་བཞག་ཡོད་ས། ང་འདི་མི་ཁའི་དྲན་པ་བྱས་ཏེ་ཨོ་ཁེ་ལ་ཡིན་པ་ཨ་ནི་ཨ་ཕ་དང་ཨ་མ་གཉིས་ཀས་འགྲོ་ས། ཨེ་ནང་མཐོང་པའོ། ཁྱེད་ལ་གཅིག་སྟེང་ངོ་ལ་དེ་ལ་རྒུན་འབྲུམ་ཡོད། རྒུན་འབྲུམ་རྒུན་འབྲུམ། ང་ཚོ་ནང་གི་དེ་ལ་རྒུན་འབྲུམ་ཁྱེར་རྒུན་འབྲུམ་དང་། མཐོང་གི་འདུག་མཐོང་གི་འདུག་ལ་ཡང་མཐོང་བས། དེ་ལྟ་དང་། འདི་བུ་ཚང་མ་རྒུན་འབྲུམ་རྒུན་འབྲུམ་ཡོད། དེ་རེད་ཤིང་ཏོག་དེ། རྒུན་འབྲུམ། ད་རྒུན་འབྲུམ་ཡིན་མིན་ཡང་ང་ཐག་ཆོད་མི་འདུག་ང་ལ་ནི་ཨ་ཕ་གི་དེ་འདྲ་རང་ལ་རྒུན་འབྲུམ་རེད་ལབ་སོང་མེད། ཡིན་ན་ང་ག་དུས་བཀོག་ནས་ཟ་མ་ཆང་ས་གན་ལ་ལོ་14་12་ཆགས་སོང་མེད། ནས། བཀོག་ནས་ཟ་མ་ནི་ཨ་མོ་དྲི་མ་དཔེ་ཞིམ་པོ་ཁ་ཡོད། ང་ཚོ་ནང་གི་དེ་ཕོ་ཆ་དེ་དེ་ཟ་ཁང་ཡོད་དེ་ར། ཁ་ལག་དཔེ་ཡག་པོ་རེད་ཤག་ཕ་འདི། ཏའི་ཧྥུ། ཨ་ནི་ཁ་ལག་རེད་ཨ་ལུ་མི་མི། ཨ་ལུ་ཐུག་པ། ཇ། ཧེ་ལོ་ཆུང་ཆུང་། ཁོ་ད་ད་དེ་ང་ལི་གི་ལམ་སང་ག་ད་ཞིག་ད་ངས་བསྟན་ལ། ཆུང་ཆུང་། ཨེ་ཡ་དེ་ཨ་མ་ལེའོ། ཡ་དེ་ནོ། ཡ་དེ་ཡ་དེ། Hello my baby, my sweetheart. ཁོ་ད་ད་ག་ད་ཅིག་ཞུ་གུ་དང་ཞིག་ཡོད་ནི་མེད། འགྲོ་འགྲོ་འགྲོ་ཨ་མ་ངན་པ་བྱ་བ་བྱོས་ལ། ཁྱོད་ཁ་ལག་ཉོ་ག་འགྲོ་ཡིན་མ་ཁྱོད་ཁ་ལག་ཉོས་ནི་སླེབས་ཡིན་པ། ཨ་ཡོ། ཧེ། My God. ད་ཟ་ཡག་གི་རྩེད་མོ་རྩེ་རུ་ཚང་མ་ཨ་འདྲ་རང་བཞག་ཡོད། Yes, baby. ཨ་མ་ཁྱོད་རྔན་པ་ཉོ་ཡོད་ན་རྔན་པ་སྤྲད་ཤོག་ང་དེ་སླེབས་པ་ད་ལ་ཡང་མོ་ལ་རྔན་པ་སྤྲད་ད། རྔན་པ་སྤྲད་ཁོ་ལ། རྔན་པ། རྔན་པ་སྤྲད་ར། ག་རེ་ཟ་གི། ཅི་ཀན་ཟ་གོ་ལ། ཨ་མ་རྔན་པ་སྤྲད་གོ། ཨ་མ་རྔན་པ་སྤྲད་གོ། Wow. Yeah, catch, catch, catch. Up, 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 up. Good. Go, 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 go. Very good. Sit. མ་བདེ་བདེ་བྱེད། ཨ་ཡ་དེ་ངན་པ་སྤྲད་པ་ད་ང་བ་ལན་ལེགས་ད་ང་ལི་ར། སྐྱོ་སྐྱོ་ཞུ་གུ་དེ་ཀྲུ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 ་བྱེད་ག་བྱེད་ཡོད་མེད། ང་ལི་ར་སྤུ་གུ་དེ་ཚོ་ངན་པ་ཁྱི་ཁྱོད་ང་ཚོ་བ་ཟར་ལས་འདུག་བ། དེ་འདྲ་ཡང་འདི་ཉོས་ནས་བཞག་བཞག་རེད་ཡང་ཁོ་ལ་མོ་ལ་བ་ནི། ཁོ་ལ་བ་ནི་སྤྲད་དགོས་ང་མོ་མོ་ལ་ཞུ་ཁོ་ར། ཁོ་ལ་མི་སྤྲད་དགོས། འོ་ཡ་དེ་འདྲ། ཨ་ཡ་དཔེ་གྲོགས་པོ་འདུག་ཞོ་ཧ་གོ་ཞིག་མ་སང་འགྲོ་ཡིན་པ་གཅིག་ག་ལ་ན་མེད། ང་ད་གིན་མོ་ཊ་སྦུག་ལ་འཛུལ་ས། མོ་ཊ་སྦུག་ལ་འཛུལ་དུས་ང་འགྲམ་ལ་ཨང་ཀལ་གཅིག་བསྡད་འདུག་མེད། ང་གྲོད་ཁོག་སྟོང་པ་རེད་ཞོགས་ཀས་འདི་ག་ལ་དེ་ནས་འགྲོ་དུས་གྲོད་ཁོག་སྟོང་པ་ཞོགས་ཀས་རྫ་ཡ་སྐྱེ་ཡ་སྐུལ་ལ་སྐྱེ་ཡ་མ་ཕྱིན་ནས་མགྱོགས་པོ་མགྱོགས་དུག་ལོག་ཅན་ཕྱིན་ནས་ང་ཁམས་དགོས་རེད་རང་མགྱོགས་པོ་མགྱོགས་འགྲོ་གི་ཡ་ཞོགས་ཀས་འགྲོ་ཡ་ལས་ཀ་འདྲ་དེ་འདུག་བ། བྷྲེག་ཕ་སི་གང་ཁོ་ཞིག་མ་སང་འགྲོ་ཡིན་པ། ཞོགས་ཀས་རྫ་ཡ་གི་ཅོ་ཀོ་ཟ་ཟ་ཅོ་ཀོ་ཟ་དེ་ཚོ་ཟ་འདུག་ག་ལ། ཏིས་ལྷ་སྐྱོ་དེ་ཚོ་ངས་ཏིས་ཤིག་ཟ་ཡིན་མེད། ཡིན་ན་ཡང་མོ་ཊ་སྦུག་ལ་མེད། ཨི་སི་ཊན་བུལ་ལ་ཚད་པ། འདི་ཆ་ནས་མེད་ཨ་ནི། ང་རྩ་ལ་ཨང་ཀལ་གཅིག་བསྡད་འདུག་ཡང་པོ། གྲོད་ཁོག་ལྟོགས་དུས་ཡོད་ར་འདི་ག་ལ་གཅིག་གྲོད་ཁོག་ལྟོགས་དུས་ག་ལ་འདྲ་གཅིག་ན་རྒྱུ་ཨ་འདྲ་གཅིག་ཐུག་པ་སྐྱུར་མེད་ཐུག་པ་ཁུག་རྒྱུ་འགྲོ་གཅིག་ཆ་གས་འོ་དེ་འདྲ་ཆ། འདི་ག་ལ་ངའི་རྩ་ལ་ཨང་ཀལ་དེ་ཁྱོད་དེ་མགོ་ལ་འདི་བྱོས་འདུག་སྣུམ་གཅིག་ཡོད། དྲི་མ་ང་འོ་གཅིག་ཡོད་སྣུམ། ཌཱ་བར་ཌཱ་བར་ག་ཡིན་གཅིག་ལ་སྣུམ་གཅིག་ཡོད། འོ་དེ་བྱོས་འདུག་གི་ཨམ་པོ་དེ་ནི་ད་བསམ་བློ་བཏང་ད་ཁྱོད་རང་ཚོ་འོ་དེ་འདྲ་ཆ་ན་ག་འདྲ་ཆགས་ཀྱི་ཡོད་ན། སྐྱུག་པ་དེ་དག་ལས་ཆ་ནས་མེད། ཁ་ཏུ་ཨི་སི་ཊན་ནས་འདི་ཕྱི་ལོགས་ཐོན་གྱི་རེད་ཆ། ཕྱི་ལོགས་ཐོན་ཟེར་ན་པ་ནི་སྒེའུ་ཁུང་ཚང་མ་ཕྱེ་ནས་སྒོ་ཨེ་འདྲ་རང་སྒེའུ་ཁུང་ནས་སྒོ་ཨེ་འདྲ་ཕྱེ་ནས་རང་འགྲོ་ཡིན་པ་ཡ་ཅན་པ་ལེ་ལེ་བ་དུ་མེད། ཕ་ད་ཆ་ད་མེད་ཨེ་འདྲ་རང་ཕྱིར་ལེ་ཡིན་པ། ནང་ལས་རང་སྙིང་སང་ཅིག་སྟངས་ང་ཤ་གི་དེ་ས་ནས་སམ་བོ་ས་ཅིག་ཟ་ཤ་གི་ང་མེད། ཏེང་ཀི་ཆོ་ད་དེ་ང་ཛ་ཡ་ལེ་ང་འགྲོ་གི་ར། ཡང་ང་གཅིག་ལ་རིག་དྲན་པ་ལས། སམ་བོ་ས་ད་ར་ས་ར་ཀ་ཅོ་རི་ད་ཤ། ཤི་ནོ་དེ་འདྲའི་རྩིག་པ་ཟ་ཡ་མ་རེད་གི་བ་ཆེ་བ། སམ་བོ་ས་ད་ལ་ཡིན་པ་ར་ཁོ་ལ། ཀ་ཅོ་རི་ད་ཤ་དུ། ཡིན་ན་ཞེ་པོ་དཔེ་ཐུ། ཡོ་ཞེ་པོ་ཡོ་མ། ད་ཆ་གཅིག་སུ་ཡིན། ཨམ་བོ། པེ་ཤི་པེ་ཤི་ཤི། ད་ཆ་གཅིག་སོ་ཡིན་ད། འོ་མ། ཁ་སང་ང་སྨན་བཅོས་ཁང་ང་ཚོ་མེ་ཌི་ཀལ་ཀེམ་བཙུགས་ས་དེ་ཚོ་ང་སྨན་པ་སྟོན་ཡིན་པ། ང་ལ་ཇ་མ་འཐུང་ལ་ས། ཇ་པུ་ར་བཅད་ཤོག་ལ་ས་ར། ཇ་བཅད་ཐུབ་མི་འདུག་མེ། སྤུ་གུ་སྐྱེས་ནས་ཉི་མ་ཉི་མ་ང་ཞེ་དྲག་ཇ་འཐུང་མེད། ཆང་ས་མ་བྱས་ནས་ལ་མེ། ཆང་ས་མ་བྱས་ནས་ད་ང་ཞེ་དྲག་ཇ་འཐུང་མེད་གི་ད། ག་འདྲ་རུ་བྱས་སོང་། ཆང་ས་མ་བྱས་ནས་ང་ཇ་ཞེ་དྲག་འཐུང་མེད། འདྲ་བ་ད། ཆང་ས་བྱས། སྤུ་གུ་སྐྱེས་ས་ནས། དེ་ནས་དཔེ་ཇ་མངར་མོ་དགའ་པོ་ཆགས་ཀྱི་འདུག་ཨ་ར། འོ་ཞིམ་པོ་འདུག་ལ་ཨ་མ་དྲན། ཇ་མངར་མོ་དགའ་པོ་ཆགས་ཀྱི་འདུག་སྤུ་གུ་སྐྱེས་ས་ནས་གཅིག་མེད། ང་ཇ་མངར་མོ་བཏུང་ཡ་དཔེ་དགའ་པོ་ཆགས་ནས་ཇ་མངར་མོ་དཔེ་བཏུང་ཡ་བྱས། ངས་ད་དང་པོ་ག་ཅིག་ཚོད་མ་ཡོད་རེད་ཧྥི་རིཇ་ནང་། ཨ་ལུ་དང་ཤ་བཟོས་ཡིན་པ། ངས་ཧྥི་རིཇ་ནང་བདར་བཞག་ཡོད། ཨེ་ན་འདྲེ་པ་ནི་ཡོད། ད་ང་ཚོ་མོག་མོག་ཟ་ཡ། མོག་མོག་མོག་ཟ་ཡ་མོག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 ་ཛ་ལི་ར། རོལ་ཚ་བོ་བྱིན་ཟ་ཡ། ད་ང་འདི་ཏིས་གྲོད་ཁོག་སྟོང་པ་ར་བ་དེ་ཕྱིར་མེད། ང་ཅི་ནི་བླུགས་མེད་ད་གུར་བླུགས་གཏོང་གི་ཡ་ཇ་ལ། ཇ་ལ་ཅི་ནི་བླུགས་མེད། ཅི་ནི་ཡང་ནང་ལ་གྲོད་པ་དེ་ཚོ་སླེབས་ན་ཅི་ནི་བླུགས་འགྲིག་གི་ཡོད་གི། ག་རེ་ཟེར་ན་ཁོང་ཚོ་ཞེ་དྲག་འདི་དགའ་གི་མི་འདུག་གུར་དགའ་གི་མི་འདུག་ང་ད་ཇ་ལ་གུར་བླུགས་གཏོང་གི་ཡོད། ཇ་མང་པོ། ཇ་ ཇ་མངར་མོ་མང་པོ་བཏུང་ན་གྲོད་ཁོག་འདུག་ར། ད་ཡང་ངས་ཞིག་གྲོད་ཁོག་བདེ་པོ་ཡོད་མ་རེད། ཡིན་ཀྱང་ཇ་མངར་མོ་བཏུང་ཡ་ཡོད་མ་རེད་ཞེ་དྲག་ཡིན་ན་ཁ་ཅིག་ཇ་རང་མ་བཏུང་ན་བསྡད་ཐུབ་ཀྱི་མི་འདུག་ཡ། ཨ་ནི་ཇ་བཏུང་འདུག་ག་ད་ཅི་ནི་ཅི་ཞེ་དྲག་བླུག་མི་མེད། གུར་བླུག་ཡ་ཅི་ནི་ཚབ། ཨ་ནི་འོ་དེ་འདྲ་འདྲ་བོ་ཅིག་ཇ་བཏུང་ཡ་དྲན་ཤེས་རེད་ཅེས་མེད། ཇ་བཏུང་ཡ་ཁ་ཐུག་ར་ཡོད་རོགས། བཏུང་ན། ཨ་མོ། སྙིང་བཟང་ཅིག་སྐྱེ་བ་ཆེན་པོ། སྙིང་བཟང་ཅིག་མ། དང་པོ་མེ་ཌི་ཀལ་ཀེམ་འགྲོ་དུས་ག་ལ་ངའི་མོ་ཡི་འདོད་སྐྲ་དེ་འདི་འདྲ་བཞིན་ལྷག་ར། དང་པོ་འོ་ད་དེ་འདྲ་རང་ཉལ་ར་ཞོགས་ཀས་ལངས་དུས་ད་སློབ་གྲྭ་འགྲོ་དགོས་ར་ཚ་ཚ་ད་ནི་ས་ད་བ། སྐྲ་འགྲོ་དུས་ག་ལ་ལྷག་རྒྱུ་དེ་འདི་འདྲ་ཆགས་ཀྱི་ད་ཀ་ལི་ཀ་ལི་ཆགས་ནས་འབུ་ཟུག་ངེས་ཆགས་ནས་མེད། ད་སྐྲ་ནི་བསྡམ་གྱི་ཡོད་ནམ་གྱི་སློབ་གྲྭ་འགྲོ་དུས་སྐྲ་ནི་བསྡམ་དུས་ག་ལ་ཚང་མ་སོབ་སོབ་འདི་འདྲ་ཆུང་པོ་ཆུང་པོ་ཆགས་ནས་མེད། འདི་འདྲ་སྐྲ་འདི་འདྲ་ཆགས་ནས་ཚང་མ་འདི་འདྲ་ཅིག་མེད། ཀ་ལི་ཆགས་དུས་ག་ལ་འདི་འདྲ་འདི་འདྲ་ཆགས་ནས་མེད། ག་ཅི་ག་ཅི་ག་ས་ས་ནི་ངས་འདི་སྐྲ་འདི་འདྲ་བཞིན་སྐྲ་གཉིས་བྱས་ཡིན་པ། གཉིས་བཟོ་ནས་ཨ་ནི་འདི་འདྲ་བྱས་ནས་མེད། འདི་འདྲ་བྱས་བྱས་ཡིན་པ་འདི་གོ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 ་བཟོ་ནས་ལག་པར་དོན་དུ་གོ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 ་གཉིས་བཟོ་ནས་བཏང་བྱས་ཡིན་པ། ཨ་ཡོ། ག་རེ་ཡ་མ་རེད་མོ་ར་མོ་ར་མེད། ཨ་ཡོ། ཨ་ཡོ། བྱ་བ་གི་ཐིགས་པ། ཨ་ཡོ། ད་ང་རྫས་ལེན་ག་འགྲོ་གི་ཡོད། དུག་ལོག་ཅན་ཅིག་ག་སམ་ས་ཉོབ་ས་ར་བི་ཌི་ཡོ་བཟོ་དེ་ཡིན་པ། རིལ་བཟོ་དེ་ཡིན་པ་ར། ཇོཤ་ལ་མཚམས་མཚམས་ཇོཤ་ལ་ཡིན་གི་རིལ་འདྲ་བཟོ་གི་འགྲོ་གི་མེད། བཟོ་གི་ཡ། ཨ་ནི་རིལ་འདྲ་བཟོ་དེ་ཡིན་པ་དུག་ལོག་ཅན་ཅིག་ཡ་དྲན་པ་བྱེད་ཤག་ད་ང་རྫས་ལེན་ག་འགྲོ་གི་ཡོད། ཊའིམ་ཟིན་ཚར། དེ་ནས། རིལ་ཟིན་ཚེ་རིལ་ཟིན་ཚེ་བཟོ་གི་ར། དུས་ཚོད་འགྲོ་གི་ཧ་གོ་གི་མི་འདུག་མེད། ད་དེ་ལ་ཐེངས་མ་གཅིག་ལ་རང་ཆེན་མ་ཐེངས་མ་གཉིས་གསུམ་པྲེག་ཊིས་བྱེད་ད། ཨ་ནི་དུས་ཚོད་འགྲོ་གི་དེ་ཧ་གོ་གི་མི་འདུག་འོ་དེ་བཞིན། རྫས་ལ་ཡང་ཊའིམ་ཆགས་ས་འདུག་མེད། ང་ལ་འདི་འཁྲབ་བསྡད་ཡིན་པ། ཨ་ནི་ཆར་པ་སིམ་སིམ་སིམ་རྒྱག་འདུག་རྫས་ཀྱི་ཉི་ཟླ་ཆུ་བོ་ཁྱེད་ཡིན་པ། ང་ནི་ཉི་ཟླ་ཁྱེད་མེད། ཨོ་དེ་འདྲ་རེད། ཨ་ནི་ལྟོས་མ་ད་ང་རྫས་ལ་ང་འགྲོ་གི་ར། रोजिला, बहिनी रोजिला। सिलीमा। མོ་ང་ལ་ཐུག་ཡོད་མ་མེད། མོ་གཟུགས་པོ་ཡོད་ཆེན་པོ་དང་འཛིན་གྲྭ་གི་ཆེ་ཤོས་འདྲ་བོ་རེད་དམ་མེད། ལོ་དེ་ཡ་ཆུང་ཆུང་སྙིང་རྗེ་མེད། ཇོར་ཌན། ཛ་ཡ། ཐུག་སོང་མོ་ཡ། བ་ཐི། प्रिसम। प्रिसम बहिनी। शिवांश केसरी। साङ्गे लामु। जिनलाप। नप्पु। नवीन, अस्विन। ए, उही। ཛ་ཡ་གི་ད་ནི་ངའི་སྐྲ་གང་འདྲ་བཟོ་ཐུབ། ཁྱོད་ག་ལ་རྒྱུག་ཤར་གློད་དེ་མེད། ག་འདྲ་ཡག་པོ་ཡོད་ཁོ། ཕྱིར་མ་ཡོང་བའི་བུ་མོ་ཚང་མ་བདེན་པར་སྦྱོང་སྦྱོང་དང་། བུ་དེ་ཚོས་ལག་པ་བཏང་། རེད། ཨ་མ་གིས་ཨ་ནི་འདི་ག་ལ་གི་རེད། ལ་ཌུ་དང་ཇི་ལེ་བི་ཁྱེར་ཡོད་ལ། ཝའོ་ག་འདྲ་ཡག་པོ། དེ་ནེམ་པ་ན་ཤི་ཐང་ག་ལ་གི་དང་ཇི་ལེ་བི་ལ་ཌུ། ད་ཆོ་ཊ་བིམ་ལ་ཌུ་ཟ་གི་ད། ཆོ་ཊ་བིམ་གི་ལ་ཌུ་ཟ་གི་རེད། ཨ་ནི་ཛ་ཡ། ཛ་ཡ་མ། ཅི་ཀི། ཅི་ཀི་ཅི་ཀི་ཅི་ཀི། ཅི་ཀི་ཅི་ཀི་རེད་ཁྱོད། མོ་ཅི་ཀི་ཅི་ཀི་ཡིན་ས་མེད། ཅི་ཀི་ཅི་ཀི་འདྲ་བོ་འདུག་ཁྱོད། ཏུ་ཏུ་ལི་ལི། ཧའི་ཆམ་ཆམ། ཧན་ཇུ་པར་ཁ་འདྲ་བི་གེ་ཆེ་གི་འདུག་ཨོ། ཇུས་གཏོགས་ལ། མ་རེད། གཞུང་གི་ལས་ཀ་བྱེད་མཁན། དེ་ལ་སྡོང་པོ་མར་འཛེག་རུ་འདུག་ཨ་ར། ཨ་ནི་འོ་དེ་གི་སྡོང་པོ་གི་བར་ལ་ང་ཚོ་ནང་གི་ཆུ་ལེན་ས་པའིབ་འདུག་ཨ་ར། ད་སྡོང་པོ་དེ་མ་གཏུབ་ནས་ཡང་པའིབ་དེ་ཡང་མར་བྱེད་དགོས་ར། ཨ་ནི་ཨ་ཕ་ད་ལྟ་ཡོད་མ་ར། ད་ངས་ལབ་ས། ཨ་ནི་ཨ་ཕ་ཕོན་བྱས་ཨ་ཕ་སླེབས་ཀྱི་ཡོད་ས་ར། འོ་དེ་འདྲ་བྱས་འདི་རེད། གཞུང་གི་མི་དེ་ཚོ་ལས་ད་ད་ལྟ་དེ་སྡོང་པོ་དེ་གཏུབ་ཡ་ཡིན་ས་ར། འོ་དེ་འདྲ་རང་བྱས་ནི་མེད། ཧེ་ངས་སྟོན་གྱི་ཆོག་ད་ང་འཛེག་ཡ་ལ་དུག་ལོག་ཅན་བྱེད་དགོས། ཇུས་གཏོགས་མེད་ས་མོ་ཇུས་གཏོགས་ཚ་བོ་པོ་ར། ཏེང་ཏེང་ལངས་ད་མོ་རྒྱུག་ཤ་ལ་འགྲོ་ར་མེད། ཤོད་ཧ་མེད་འདི་ཤོད། Come here. དཀའ་ལས་ཁག་སོང་། ཧ། དཀའ་ལས་ཁག་སོང་ལེ། དཀའ་ལས་ཁག་ག་ཚོད་ཁག་སོང་དཀའ་ལས། 10 དཀའ་ལས་ཁག་སོང་། 5། 5 དཀའ་ལས་ཁག་སོང་། ཨ་མ་འོ་ཅི་ར། ཨ་ཡོ། ཆུང་ཆུང་ཚ་ལ་རྒྱག་འདུག་ནམ་འདུག་ལ་ད། ཡ་དུག་ལོག་ཅན་བྱུང་ད་ཤོ། तिम्रो। ཞིམ་པོ་འདུག་ག་ལེ་ག་ལེ་ས་ད། འདི་བཞིན་ལག་པ་པང་ག་ལ་སིམ་ད་ལིང་། ཨོ། ཆུང་ཆུང་ད་ད་འཚང་ཁ་རེད་ཤག་མེད། Yummy. དགའ་སོ། Thank you གོ་ཨ་མ་ལ་ད། Thank you ལབ་མ། Thank you, ཨ་མ། I love you. I love you too. ཨོ་ད་ཛ་རོལ་ཟ་གི་ཡིན་ས་ར། འདི་རོལ་འདི་ཨོ་ཕན་ལ་ཅིག་ཚ་བོ་བྱས་འདི་ན་མ་ཤི་མེད། ཡ། ལོག་ལོག་མ་རྒྱག་ནི་མེད། ཉུང་མ་འགྲོ། ད། དེས་སྒུག་ད་མཇུག་པོ་ག་བ་ས་གར་དང་པོ་ཨོན་བྱེད་བཅུག་ད། ཨོན་རང་བྱེད་མ་བཅུག་ནི་མེད། ཡ་ཤི་ནོ་རའི་སི་ཀུ་ཀར་གི་པ་ལག་གར་དེ་དུ་ཀུ་པ་ཀུ་ཀྱང་ད་ཀུན་བྱེད་སོང་། དེ་མག་མེད། ཨོན་བྱ་ཡ་ཆེ་མི་འདུག་ལ་ཡིན་པ། དེས་སྒུག་ད་ཨ་མ་ཝེཊ་བྱེད་ད་དེས། ཨ་མ་ཝེཊ་བྱེད་མ་ཐུབ་ནི་མོ་ད། ཨོ་ཚ་རུ་འདུག་Wow. That is cheese roll. Go, let's go. འདི་ཁྱེར། ཐལ་ཁྱེར། སོ་སོ་ཁྱེར། ནོ། ཊེ་བལ་སྒང་ལ་བཞག་གདན་སྒང་ལ་སུ་བཞག་གི་རེད། ཊེ་བལ་སྒང་ལ་བཞག་ཊེ་བལ་སྒང་ལ་བཞག་ཐ་ལིང་། ཁ་ཁུ་ཆག་མ་རེད། འཇུ་ད་ཁྱོད་རང་ཟ་ད་ཕ་ཟ་ཡ་དེ། གོ་གོ་གོ། གློག་འགྲོ་ས་དུ་མེད། ཁ་ཅིག་ན་ད་དེ་ཏར་དེ་ཚོ་ལ་ཐེ་གི་ལ་མེད། གློག་ཅེས་བཤད་དོ་ར། གློག་འགྲོ་ས་དུ། ཟ་ཤོ་མེད། ཟ་ཅུ་གུ་ཟ། གྲང་མོ་ཆགས་ར་ནི། ག་ལེ་ག་སིམ་ནི་ཟ་ད། གྲང་མོ་ཆགས་ན་ཞིམ་པོ་ཡོད་མ་རེད། ཟ་ཧང་ཆེ། ཧམ་ཧམ་ཧམ། ཆ། Please. ན། ཡ་མ་འགྲོ་ལེ། ནོ། ཡ་འགྲོ་གི་མ་རེད། ནོ། འོ་དེ་ནས་ད་ཡ་མ་འགྲོ་ཨ། ཡ་མ་འགྲོ་ཨ། ཆུ་ཏོ་མེད། འཇམ་པོ་ཞིག་ཡོད། ཝེ། ད་ག་རེ་གྱོན། དེ་ད་སྨྱོན་པ་འགྲོ། འགའ་ཞིག་གིས་ཞྭ་མོ་གྱོན། ཏུ་ཏུ་ཚེ། ཝེ་ན་ཨོ་ཀྲོ་པི་ལ། བི་ཛི་ད་ཁོང་ཚོ་ནི་རྩེད་མོ་རྩེ། ཝའོ་ཝའོ། ཝེག་སིན། ཡ་ལེ་ལོ་ཀྲོ་པི་བི་གར་ཙ། དེ་ད་ཀྲོ་པི་བི་གར་ཙ་ཡི་ལ་འོ་ནི། ད་ཇུ་ཚེ་གོ་གི། ད་ཨ་ཡ། མེ་རོ་ཀུ་ཏྲ། ཨ་ཡ། འདི་འོར་ད་རྒྱ་ཆ་མ་རྩེད་མོ་རྩེ་རུ་ས་ནས་ཏོ་ཐུ་བར་ཟ་གི་ཡིན་ན་ལེ། ཨ་ཁུ་ཏྲ་གོ་ཆུ་རྐང་པ་ཨ་ཡུ་ཆི་གིར་ད། མི་ཏྲ་ས། མི་ཟ་གི་ཟ་ན། बसेर पहिला सबै फिनिस गर्नु ल, त्यहाँदेखि ल। यो हेर न मैले। ल by by. By. ལ། ད་ཁོང་ཚོ་ནང་ལོས་མེད། བསྟན་ཆོས་པེ་ནི་བཱའི་བཱའི། བསྟན་ཆོས་པེ་ནི་བཱའི་བཱའི་ཡ་རེད། ལོས་ད་ཁོང་ཚོ། ཨ་ལི་གི་རེད་ནི་སང་ཉིན་སློབ་གྲྭ་ཐུག་ར་ནི། ཤོ། ཨ་ནི་ད་ཡ་ཡ་དེ་འདྲ་རོགས་རེད། ད་བསྟན་ཆོས་དང་པེ་ནི་བན་ད་ལྟ་རང་འགྲོ་སོང་ར། ཨ་ནི་ད་རིང་གི་བི་ལོག་ང་ད་ག་རང་བཞག་གི་ཡིན། ཨ་ནི་ཚང་མ་ཡི་ག་ན་ཨ་ནི་please like and share and subscribe and comment བྱེད་རོགས་བྱེད་ར། བཱའི་བཱའི་ཅི་ད་ཛ་ཡ། ད་ནབ་ཏུ། ནབ་ཏུ་ནབ་ཅི་ར། བཱའི་བཱའི་ཨ་ནི་ཅི་ད་བཱའི་བཱའི་ཅི་ད། བུག་ལི། བུག་ལི། ཨ་ཡ། ཨོ་ཁེ་བཱའི་བཱའི། དེ་ཛ་ཡ་གི་སྐྲ་ད་གིན་ངས་མགོ་སྐོར་བཟོ་ས་ར་སྐྲ་གློད་ས་ར་ཨེ་འདྲ་ཆགས་འདུག་མེད་དེ་འདྲ། ཝའོ། དེ་ལྟ་ད། དེ་ལྟ་ད། ཁ་ཡི་ཕ་ཆོས་སྟོན་ད། བོ་སིང་སིང་ཆགས་འདུག་ལྟ་ད། སྐྲ་ཀ་ལི་རུ་ཆགས་འདུག་མེད་སྙིང་རྗེ། Wow, so beautiful, ཨོ་ཅི་ད།